ལ་ག་བཏགས་ལྒ། ཀ་ན་རོ་ཀོ། ག་ལྐོག་ལ་ད་བཏགས་ལྡ། ལྐོག་ལྟ། ལྐོག་ལྟ། ལ་ག་བཏགས་ལྒ། ཀ་ན་རོ་ཀོ། ག་ལྐོག་ཤ་ལ་ཤལ། ལྐོག་ཤལ། ལྐོག་ཤལ། ལ་ག་བཏགས་ལྒ། ང་ལྒང་། ཕ་ཞབས་ཀྱུ་ཕུ། ག་ཕུག་ལྒང་ཕུག་ལྒང་ཕུག་ལ་ག་བཏགས་ལྒ། ང་ལྒང་། བའོ་ཞ་ཞབས་ཀྱུ་ཞུ། ལྒང་ཞུ། ལྒང་ཞུ། ལ་ང་བཏགས་ལྔ། ལྔ། ལྔ། ལ་ང་བཏགས་ལྔ། བའོ་ཅ་ཞབས་ཀྱུ་ཅུ། 50། 50། ལ་ཅ་བཏགས་ལྕ། ཅ་གི་གུ་ཅི། བ། ལྕི་བ། ལྕི་བ། ལ་ཅ་བཏགས་ལྕ། ང་ལྕང་། མ། ལྕང་མ། ལྕང་མ། ལ་ཇ་བཏགས་ལྗ། ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ལྗང་ཁུ། ལ་ཇ་བཏགས་ལྗ། ན་རོ་ལྗོ། ན་ལྗོན། ཤ་གི་གུ་ཤི། ང་ཤིང་། ལྗོན་ཤིང་། ལྗོན་ཤིང་། ལ་ད་བཏགས་ལྟ། བ། ལྟ་བ། ལྟ་བ། ལ་ད་བཏགས་ལྟ། ན་རོ་ལྟོ། ག་ས་ལྟོགས། པ། ལྟོགས་པ། ལྟོགས་པ། ལ་ད་བཏགས་ལྡ། ཞབས་ཀྱུ་ལྡུ། མ་ལྡུམ། ར། ལྡུམ་ར། ལྡུམ་ར། ལ་ད་བཏགས་ལྡ། ད་འགྲེང་བུ་ལྡེ། མ་གི་གུ་མི། ག་མིག་ལྡེ་མིག་ལྡེ་མིག་བ། ལ་པ་བཏགས་ལྤ། ག་ས་ལྤགས། བ་ལྤགས། བ་ལྤགས། ར། ལ་པ་བཏགས་ལྤ། ག་ས་ལྤགས། ར་ལྤགས། ར་ལྤགས། ལ་བ་བཏགས་ལྦ། བ་ཞབས་ཀྱུ་བུ། བ། ལྦུ་བ། ལྦུ་བ། ལ་བ་བཏགས་ལྦ། བ། ལྦ་བ། ལྦ་བ། ལ་ཧ་བཏགས་ལྷ། མ་ལྷམ། ལྷམ། ལ་ཧ་བཏགས་ལྷ། བ་བ་ས་བབས། ལྷ་བབས། ལྷ་བབས།